ཚོགས་ཀྱང་སྤྲོས་མེད་དོན་གྱི་བྱིན་རླབས་པས། དག་པ་རང་བྱུང་འཕགས་ཀྱི་ཡོན་ཏན་གྱིས། ཀུན་ཕན་ལྷ་མོ་ཕུན་སུམ་ཚོགས་པར་གྱུར། རང་གང་ཤིན་ཏུ་ཆེན་པོའི་ངང་ཉིད་ལས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། འདི་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་བྱེད་ཅིང་། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་བྱེད་ཅིང་། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་བྱེད་ཅིང་། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་སེམས་འདི་ཉིད་ལ་མྱུར་བ་མྱུར་བར་ཐོགས་མེད་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་གཤེགས་ཐམས་ཅད་ཀྱི་ས་ལ་འགོད་པར་བྱ། འདི་བཞིན་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཧྲཱིཿ་ཧྲཱིཿ་པུཎྜ་ཏ་ན་ན་ཨོཾ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཆུ་ཡི་དབྱིངས་ལྟ་བུ་བད་ཀན་གྱི་གདན། དེའི་སྟེང་དུ་རཾ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཧཾ་ལས་མི་མགོ་ཆེན་པོ་གསུམ་གྱི་སྟེང་དུ་ཧཾ་ལས་བྱུང་བའི་གཏུམ་པ་དཀར་པོ། དེའི་ནང་གི་ཤར་དུ་ཧྲཱིཿ་ལས་བྱུང་བའི་བ་ལང་གི་ཞྭ། སྐུའི་མཚན་མ་ལྷོར་ཧཾ་ལས་བྱུང་བའི་བྱིའུའི་ཞྭ། སྐུའི་མཚན་མ་ནུབ་ཏུ་ཧྲཱིཿ་ལས་བྱུང་གླང་པོ་ཆེའི་ཞྭ། དེའི་མཚན་མ་བྱང་དུ་གཾ་ལས་བྱུང་བའི་མཐའ་ཡི་ཞྭ། དེའི་མཚན་མ་དབུས་སུ་ཧཱུྃ་ལས་བྱུང་མིའི་ཞྭ། དེའི་མཚན་མ་བྱང་དུ་ལ་ལས་བྱུང་བའི་སྦྲུལ་ཆེན་པོའི་མཚན་མ། ལྷོ་ནུབ་ཏུ་མ་ལས་བྱུང་བའི་རཀྟ་རའི་མཚན་མ། ནུབ་བྱང་དུ་བ་ལས་བྱུང་བའི་ཕྱག་མཚན་དཀར་པོ་བཅུའི་མཚན་མ། བྱང་ཤར་དུ་ཏ་ལས་བྱུང་བའི་སྐར་མ་མེའི་མཚན་མ། དབུས་སུ་བ་ལས་བྱུང་བའི་དྲི་ཆུ་མེའི་མཚན་མ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་སོགས་ཅི་ནུས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བབས་པས་རླུང་གཡོས་མེ་འབར། གདུག་པའི་ནད་རྣམས་ཞི་ཞིང་འགུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས། སྐུ་གདུང་ཞིང་གཟུངས་ཐོབ་ཅིང་སྟོབས་བྱུང་ཞིང་རྣམས་ཀུན་གྱི་ཡི་གེ་གསུམ་དང་རིམ་གྱིས་ཐིམ་པ་ན། ཐོད་པ་རླུང་ལས་ཆད། ཧཱུྃ་གི་ཁ་དོག་སྤྲིན་ལས་ཆད་བརྗོད་ཀྱང་། ཨ་ཡི་ཐུར་སེལ་ཐོབ་པར་གྱིས། ཧཱུྃ་གི་དམར་པོ་འབར་ཞིང་འཕེལ་བར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཧྲཱིཿ་ཧྲཱིཿ་པུཎྜ་ཏ་ན་ན་ཨོཾ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་ཆུ་ཡི་ཕྱག་མཚན་ཞལ་ཟས་བསམ་མི་ཐུབ་དུད་པའི་མར་མེ་སྤྲིན། ཤཱཀྱའི་རོལ་མོ་ལ་སོགས་པ་རྣམས། རང་གི་གནས་སུ་རྣམ་པར་གཤེགས་ཏེ། སྤྱན་རས་དབང་པོ་སྒྲོལ་བའི་སྤྱོད་ཡུལ་དུ། ཟག་པ་མེད་པའི་བདེ་བ་རྒྱས་པ་ཉིད་བགྱིད་པར་ཞུ། ཨོཾ་ཨཱཿགྲམ་ཨོཾ་བྷཱུ་ཏེ་ཧཱུྃ། ཨོཾ་ཨེ་ཏ་མ་ཏ་ཧཱུྃ། ཀྲོ་དྷ་ན་ཧཱུྃ། བྷཱུ་ཏེ་ཧཱུྃ། ཨོཾ་དུ་བྷེ་ཧཱུྃ། ཨ་རོ་གྱ་ཧཱུྃ། གྷྲཱི་ཧེ་ཧཱུྃ། ནེ་ཧུ་ཏེ་ཧཱུྃ། ཨོཾ་ཛྙཱ་ན་ཧཱུྃ། ཨོཾ་རཱུ་པ་ཧཱུྃ། ཛྙཱ་ན་ཧཱུྃ། གྷྱཱ་ནེ་ཧཱུྃ། ར་ས་ཧཱུྃ། པཱ་ཤ་ཧཱུྃ། ངོ་བོ་ཡེ་ཤེས་ལ། རྣམ་པ་ཐམས་ཅད་དུ། ཆོས་ཀྱི་སོ་སོའི་རྣམ་པ། སྤྱན་རས་དབང་པོ་སྒྲོལ་བའི་སྤྱོད་ཡུལ་དུ། བདེ་སྟོང་གི་ཡེ་ཤེས་རྒྱས་པ། སྐྱེ་འཆི་མེད་ས་དང་བར་ན། ནམ་མཁའི་ཆོས་ཐམས་ཅད་ཡོངས་སུ་ཁྱབ་པའི་གཞི་ལ་ས་གཡོའི་ཆུ་གཏེར་ཐམས་ཅད་ཤེལ་ཟེར་ཐམས་ཅད་མེས་ཀྱང་མི་གང་བ། བདེ་སྟོང་དབྱེར་མེད་ལྷ་དང་ཡངས་པ་ཀུན་བཟང་ཆོ་འཕྲུལ་སྤྲུལ་པའི་དབུས། སློབ་མ་མེ་ཏོག་འབྲས་བུ་ཡོངས་འཛིན། གཙུག་གི་དཔལ་བཟང་ལྗོན་པའི་རྩེར། སྟོད་ངང་འབར་བའི་རིགས་ཀྱི་ཕྲིན་ལས། ཆོས་ཀྱི་ཉི་ཟླ་རྒྱས་པའི་དུས། བཀའ་དྲིན་དུ་ནི་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ཀུན་མི་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་ཚུལ་ལྔ་སྒྲུབ། ཕྱག་གཡས་གཡོན་བཞིན་གཡོན་པ་མཉམ་བཞག་བདུད་རྩི་གང་བའི་ལོ་འཛིན་བསྣམས། སྐུ་ཀུན་བཟང་སྟེ་ཆོས་སྐུ་ལྷུན་གྲུབ། གསེར་མདོག་སྨན་གྱི་དབུ་ལ་མཛེས། ཐུགས་ཀར་ཞལ་དང་རྡོ་རྗེ་འཆང་། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། དུར་ཁྲོད་གཟུགས་ནི་ཡིད་ཀྱི་མ་གྱུར། ལས་ཀྱི་འབྲས་དང་རོལ་པའི་རྒྱན། རྣམ་མང་རིགས་ཀྱི་རྒྱན་གྱིས་སྤྲས། ལྷ་རྫས་རྣམས་ཀྱི་ནགས་ཚལ་དུ། སྲིན་པོའི་རྒྱན་ནི་འོད་ཟེར་སྟོང་འབར། རྒྱ་མཚོ་རྣམས་ཀྱིས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། བུ་མོ་རྣམས་ནི་བདེ་གཤེགས་ལྔ། གང་ཞིག་ཡུམ་གྱི་རྒྱུད་ཀྱི་སངས་རྒྱས། སེར་སྣ་བྱང་ཆུབ་འཛིན་མ་དངོས། བ་སྤུ་དགྲ་བཅོམ་གཉིས་བྲལ་གྱི། ཡན་ལག་ཁྲོ་བོའི་དབང་པོ་ཉིད། འོད་ཟེར་ཕྱོགས་བཅུར་ནུབ་ཅིང་སྣང་བ། འཇིག་རྟེན་པ་རྣམས་ཕྱག་བགྱིས་ཏེ། མཐའ་སྐོར་རིགས་ཀྱི་ངོ་ཉིད་ལ། ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། དཀྱིལ་འཁོར་རྒྱ་མཚོའི་སྒོ་ནས་ཞུགས། དེ་དག་སྐུ་གསུང་ཐུགས་ཀྱི་གསུང་། ཨོ་ཡི་འོད་ཟེར་བརྒྱ་འགྱུར་ཡིས། རང་བཞིན་གནས་ནས་ཡེ་ཤེས་པ། སྤྱན་དྲངས་དབྱེར་མེད་བརྟན་པར། ཕུན་ཚོགས་བདེ་ལེགས་འབྱུང་གནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་ཀྱི། ཐུགས་ཀྱི་དབང་གིས་བདེ་ཆེན་བརྟན་པར་གྱུར། ཆོས་རྣམས་རང་བཞིན་ཁྲོ་བོར་ཀུན་སྒྲོལ་ཡང་། སྣ་ཚོགས་དོན་གྱི་བསམ་པ་ཇི་བཞིན་དུ། ཅི་ཡང་བྱ་བའི་མཁྱེན་བརྩེ་ཕྲིན་ལས་ཅན། སྐྱབས་མགོན་རྣམ་པ་ཀུན་གྱི་གཤེགས་སུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ན་མ་ལ་ན་མ་རེ། ཨེ་ཡ་ཨེ་ཏ་བྷ་ཝ་ཡེ་ཤེས་པ་ན་ན་སུ་པ་ན་གཉིས་སུ་མེད་པ། གུ་རུ་གསོལ་བ་བརྗོད། གང་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་ལ་སྐྱབས་སུ་གནས་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་བཀའ་སློབ་ཆེ་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ལ་གུས་ཏེ་ཐམས་ཅད་དང་ལྡན་དྲུང་དུ་གསོལ་བ་བགྱིའོ། ཁྲུས་ཀྱི་ཁང་པ་ཤིན་ཏུ་བདེ་ཆེན་པ། ཞི་ཞིང་གཙང་ཞིང་བཟང་ཞིང་མཛེས་པ་སྟེ། རིན་ཆེན་ཁང་པའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཀྱི་བླ་རེ་བྲིས་པ། ཇི་ལྟར་དམ་པ་སངས་རྒྱས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དམ་པ་ཡིས། དེ་བཞིན་བདག་གིས་གུ་རུ་གསོལ། ཨོཾ་སརྦ་དྷ་ན་ཨ་བྷི་ཥེ་ཀ་ནི་ས་མ་ཡ་ཤྲཱི་ཨཱཿཧོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་སེམས་དཔའི་ངོ་བོ་ཉིད། སྐུ་ དཀོན་མཆོག་གསུམ་གྱི་རྩ་བ་ཉིད། བླ་མ་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་པའི་ང་ཡང་། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་འདོད་ཆགས་འདི་སྦྱོར་བས། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་དག་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། ཆེན་པོས་གསུངས་པའི་སྐྱེ་བ་ཐམས་ཅད་ཀྱི། འདུ་བྱེད་ཀུན་ལ་བསྐལ་པ་རིང་དུ་འདུག། སྲིད་ཞིའི་མཐའ་ལ་མི་གནས་སྲིད་ཀྱི་སྒོ། རྒྱལ་བ་རྡོ་རྗེ་འཆང་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་ཐུབ་པ་དེ་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། རྒྱ་ཆེན་སྤྱོད་པའི་སྤྱོད་ལ་གུས་ཕྱག་འཚལ། ཟབ་མོ་ལྟ་བའི་སྤྱོད་ལ་གུས་ཕྱག་འཚལ། ཉམས་ལེན་བྱིན་རླབས་སྤྱོད་ལ་གུས་ཕྱག་འཚལ། སྤྱོད་པའི་བླ་མ་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། བྱང་ཆུབ་ཐུགས་ལ་ང་རྒྱལ་སེམས་ལེན་པ། སྦྱིན་བདག་ཆེན་པོ་གསུམ་མཛད་མར་མེ་མཛད། ལྷ་བཟང་ལྷ་མཛེས་དུ་མ་རིན་པོ་ཆེ། བསྟན་པའི་སྲོག་ཤིང་གསུམ་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། གང་ཞིག་འཇིག་རྟེན་གསུམ་གྱི་ཙོང་ཁ་པ། ཀུན་ཏུ་རིག་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། འཇམ་པའི་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་ཕུན་ཚོགས་ཡེ་ཤེས་རྩེ་གཅིག་ཏུ། དེ་ཚེ་བྱང་ཆུབ་རབ་ཏུ་གཟིགས་པའི་གསུང་། དཔལ་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་དག་པ་སྒྲུབ་པའི་དཀྱིལ་འཁོར་མཆོག། གསལ་བའི་སྤྱོད་པས་བདག་གིས་གཟིགས་པ་ཡི། ས་འཛིན་ཇི་སྙེད་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། འདི་དག་ཀུན་ལ་མཚུངས་པ་མེད་པའི་སྐུ། མཐའ་དང་བྲལ་བར་གུས་པས་གུས་ཕྱག་འཚལ། ཨོཾ་ཨོཾ་ཌ་རེ་ཨ་ཀ་ཡ་བྷྱ་ཇ་ན་ན་ཡེ་སྭཱ་ཧཱ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པའི། གྲངས་མེད་རྒྱུད་སྡེ་བཞི་ཡི་སྐུ་གསུང་སྐུ། ཡི་དམ་ལྷ་ཚོགས་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། སྒྲུབ་པ་པོ་ལ་བུ་དང་སྲིང་བསྟེན་ཅིང་། མི་འབྲལ་ལུས་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཉིད་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་ཀྱང་། གཟུགས་སྐུ་རྒྱ་མཚོ་བཞིན་དུ་སོ་སོར་བཞུགས། ཐབས་དང་ཤེས་རབ་མཆོག་ལ་མངའ་བརྙེས་པའི། རིགས་ལྔ་བདེ་བ་ཆེ་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། ཚེ་ལས་རིམ་གྱིས་སྲིད་དང་མྱ་ངན་མེད། སྐྱོན་བྲལ་མངོན་གྱུར་མི་མངའ་ཤཱཀྱ་ཐུབ། ཤཱཀྱའི་སྨོན་ལམ་དགོངས་པ་ཡོངས་རྫོགས་པ། བདེ་བར་གཤེགས་པ་ཁྱེད་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། མཐུན་པའི་སྨོན་ལམ་གེགས་སུ་མི་འགྱུར་ཞིང་། བྱ་བ་ཅུང་ཟད་སྣང་ཡང་ཞི་བྱེད་ལ། གེགས་སུ་བྱེད་ལ་མཛད་པ་མཐར་ཕྱིན་པའི། རྫོགས་པའི་སངས་རྒྱས་སྟོང་ལ་གུས་ཕྱག་འཚལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་པ་ཏི། བླ་མ་ཡ་ཤྲཱི་ཧོ། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་གུས་ཕྱག་འཚལ། བསོད་ནམས་རབ་འཕེལ་ཉེར་འཁོར་དེ་དག་ཕུལ། སྐྱེ་བ་མཐའ་དག་ཡིད་ཀྱིས་སྟོང་པ་ཉིད། ལུས་ཀྱི་རི་མོའི་སྒྲ་ཡིས་བུམ་པ་ནི། སྣ་ཚོགས་ཆུ་སྐྱེས་གང་འདི་ཕུལ་བ་ཡིས། སྡིག་དང་ཉོན་མོངས་དྲི་མ་ཀུན་དག་ནས། བྱང་ཆུབ་སེམས་ཀྱི་ལྷན་སྐྱེས་ལྷན་པར་གྱུར། ཕུན་སུམ་ཚོགས་པ་ཕྱོགས་བཅུར་རབ་ཏུ་འཕྲོ། བཀྲ་ཤིས་དཔལ་གྱི་འོད་སྣང་ལྷམ་མེ་བ། ལུས་ཀྱི་རྩ་ལས་རིམ་གྱིས་འོད་ཀྱི། ས་གཞི་ཁྱབ་པའི་འོད་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་། ལྷར་བཅས་འགྲོ་བའི་བསོད་སྐལ་ཇི་སྙེད། སྟོབས་བཅུ་མངའ་བའི་གོ་འཕང་ཐོབ་པར་བདག་དང་འགྲོ་ལ་ཐུགས་བརྩེ་ཞིང་། སྐྱེ་འཆིའི་ཆོ་འཕྲུལ་མཐུ་ཡིས་ནི། སྲིད་མཚོར་འཁྱམས་པ་ཐམས་ཅད་རྣམས། སྲིད་མཚོ་ཕྱོགས་ནས་གཤེགས་སུ་གསོལ། གང་གི་ཐུགས་རྗེས་བདེ་བ་ཆེན་པོ་ཡི། སྐུ་གསུམ་གོ་འཕང་མཆོག་ཀྱང་གེགས་བྱེད་ལ། ཐུགས་ནི་བླ་མ་རིན་ཆེན་དམ་པའི་མགོན། ཐུགས་རྗེ་ཡིས་ཀྱང་པད་མོ་ཕྱག་འཚལ་ལོ། གང་ཀྱང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་ཐུགས་ཅི་ཡང་འཆར་བའི་ཐབས་མཁས། ཀུན་ཕན་བདེ་བའི་དགའ་བྱེད་ནཱ་རོ་པ། སྐྱབས་ཀུན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་བག་ཆགས་བཅས་པ་སྒྲོལ་བྱེད་ཅིང་། སྤངས་པའི་ཡོན་ཏན་རིན་ཆེན་རྡོ་རྗེ་འཛིན། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། དཔལ་གྱི་སྟོན་པ་སངས་རྒྱས་ཀུན་གྱི་དངོས། བརྒྱད་ཁྲི་བཞི་སྟོང་ཐམས་ཅད་འབྱུང་བའི་གནས། དཔག་ཏུ་ཀུན་གྱི་འོད་སྣང་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་རྣམས། རིམ་གྱིས་ཕྱོགས་སུ་གྱུར་པ་ཐམས་ཅད་ལ། དད་ཅིང་མོས་པའི་གླུ་དབྱངས་རྒྱ་མཚོ་ཆེ། ཤིན་ཏུ་མཉམ་པའི་བློ་གྲོས་ཕྱག་འཚལ། སྐྱབས་ཀུན་རྗེ་བཙུན་བླ་མ་ཀུན་གྱི་ལྷ། སྣ་ཚོགས་སྒྱུ་འཕྲུལ་རྒྱ་མཚོ་འབུལ་བ་ནི། སྐུ་ལས་རིན་ཆེན་འོད་འབར་གླུ་དབྱངས་ལས། བདག་གི་ཐུགས་ཀྱི་ཆུ་ཤེལ་རྟག་བཞད་པ། གཏུམ་མོ་སེམས་དཔའ་འདྲ་བ་དཔལ་ལེགས་པ། སྲིད་པའི་མེ་ཏོག་ས་དང་བར་སྣང་གང་། སྤྲུལ་ཅིང་ཕུལ་ཅིང་ཐུབ་པ་དཔལ་གྲུབ་ཡི། དབྱངས་ཅན་མགོན་པོའི་དྲིན་གྱིས་ལྷ་ལ་སྤྲུལ། ཉི་ཟླ་ནོར་བུ་ར་མ་སྒྲོན་མེ་སོགས། སྟོང་གསུམ་མི་ཟད་འོད་ཟེར་གཏེར་གང་ཀུན། དཀར་པོ་ཙན་དན་གུར་གུམ་དྲི་ཀུན་སྤོས། སྤོས་ཀྱི་ཚོགས་ཀྱིས་སྐུ་ཡི་ཀུན་ནས་མཆོད། སྟོབས་ཀྱི་ཆུ་ནི་བསམ་གྱིས་མཐོ་བ་དང་། ལྷ་དང་མི་ཡི་ཕྱག་འཚལ་ལྷུན་པོ་པོ། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས། བྱུང་བའི་བདག་ཉིད་རྒྱལ་བའི་ཚོགས་སུ་གྱུར། གཟུགས་སྒྲ་དྲི་རོ་རེག་བྱ་བར་འདོད་པའི། ཞིང་དང་མཐུ་ཡིས་ལྷ་མོའི་མཆོག་ཀུན། ཆེ་བ་དྲག་ཤུལ་ལྷུན་གྱིས་ལྷུན་པོ་ཆེ། དབུས་ཀྱི་མཐུ་དང་རྒྱལ་བའི་རིན་ཆེན་ཚོགས། ཀུན་དགའ་དགྱེས་པའི་ནོར་གྱི་ཕུན་སུམ་ཚོགས། དམ་པའི་ལོངས་སྤྱོད་ནོར་བུ་གཏེར་ཆེན་པོ། ལྟ་བའི་སེམས་ཀྱི་ཕུལ་བྱུང་ཞིང་གི་མཆོག། སྐྱབས་ཀུན་ཐུགས་རྗེ་གཏེར་ལ་དབུལ་བར་བགྱི། ཀུན་ཀྱང་ཡིད་འཕྲོག་ཡེ་ཤེས་རྒྱ་མཚོའི་ངོར། གསེར་གྱི་ནམ་མཁའ་ལས་འོངས་ཆུ་གཏེར་གྱིས། འདབ་སྟོང་རྒྱས་པའི་ཀུན་གྱི་ཡིད་འཕྲོག་ཅིང་། ཇི་བཞིན་འཇིག་རྟེན་ལས་འདས་རབ་བརྟན་གྱི། སྐུ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། སྐུ་གསུམ་མཆོད་པའི་སྤྲིན་ཕུང་འབུམ་འཕྲོ་ཞིང་། ལྷ་ཚོགས་རིན་ཆེན་ལྷ་ངའི་སྤྲིན་ལྡན་པའི། བཀའ་སྩལ་རྗེ་བཙུན་བླ་མ་མཉེས་ཆེན་པོའི། སྐུ་ཀུན་དང་ལྡན་བཟང་པོའི་དྲི་ངད་ཀྱིས། ཐུགས་རྗེ་དཔག་ཚད་རྒྱ་ཆེར་གཏོང་བ་དང་། ཕྱག་རྒྱའི་སྔགས་དང་སྒྲོལ་མའི་སྔགས་ལ་སོགས། སྦྱང་དུ་དཔའ་བོའི་བདུད་རྩི་ཕྱག་འཚལ། སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཆུ་ཡི་ལྷ་བུ་བ་དན་གྱིས་མཚན་པ། དེའི་སྟེང་དུ་རཾ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨཱཿ་ལས་མི་མགོ་ཆེན་པོ་གསུམ་གྱི་སྟེང་དུ་ཧཱུྃ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་གཡོན་དུ་བྲོ་ལས་བྱུང་བའི་བ་ལང་གི་ཤ་ཀུན་མཚན་པ། ལྟོ་བར་ཨཱཿ་ལས་བྱུང་བའི་བྱའི་ཤ་ཀུན། ནུབ་ཏུ་ཛཿ་ལས་བྱུང་བའི་གླང་པོ་ཆེའི་ཤ་ཨིཿས་མཚན་པ། བྱང་དུ་གཾ་ལས་བྱུང་བའི་རྟ་ཡི་ཤ་ཨིཿས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ་ཎིཿས་མཚན་པ། ཤར་དུ་ལཾ་ལས་བྱུང་བའི་རི་སྐྱེགས་མས་མཚན་པ། ལྷོ་ནུབ་ཏུ་བཾ་ལས་བྱུང་བའི་རཏྣ་རིས་མཚན་པ། ནུབ་བྱང་དུ་བཾ་ལས་བྱུང་བའི་ལྕགས་སྲེག་དཀར་པོ་ཆུས་མཚན། བྱང་ཤར་དུ་ཏཾ་ལས་བྱུང་བའི་སྐར་མ་མས་མཚན་པ། དབུས་སུ་བཾ་ལས་བྱུང་བའི་དྲིལ་ཆུ་མས་མཚན། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿཧཱུྃ། ཨོཾ་སྔོན་པོ་ཧཱུྃ། དེ་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀྱི་ཧཱུྃ་ལས་འོད་ཟེར་འཕྲོས། བློ་ལ་བབ་པའི་བློ་ཡུལ་མེད་པ། ཐུབ་པའི་མཚན་ལ་ཆོས་ཀྱི་འཁོར་བར་གྱུར། ཡི་གེ་ཧཱུྃ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་ཧཱུྃ་ལ་རིམ་གྱིས་ཐིམ་པ་ན། ཐུབ་པ་བློ་ལྡན་ཞུ་བའི་དབང་གིས་གང་དུ་སྤྲོས་དོན་གྱི་ཆོས་ཀྱང་ཨ་ཡི་དོན་དུ་རྟོགས་པར་གྱུར། ཨོཾ་གྱི་མང་པོ་འབའ་ཞིག་འཕེལ་བར་གྱུར། ཨོཾ་ཨཱཿཧཱུྃ། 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 ཐུགས་ཀྱི་དཔལ་ལ་རོལ་བའི་སེམས་དེ་ནི། ཨེ་མ་ཧོ། དེ་ལ་ཕྱག་བགྱི་བར་དུ། ཨོཾ་ཨཱཿཧཱུྃ། ཐུགས་ཀྱི་དཔལ་ལ་རོལ་བའི་སེམས་དེ་ནི། ཨེ་མ་ཧོ། དངོས་གྲུབ་ཕྱག་བགྱི་བར་དུ། ཨོཾ་ཨཱཿཧཱུྃ། ཐུགས་ཀྱི་དཔལ་ལ་རོལ་བའི་སེམས་དེ་ནི། ཨེ་མ་ཧོ། དམ་ཚིག་ཕྱག་བགྱི་བར་དུ། ཨོཾ་ཨཱཿཧཱུྃ། ཐུགས་ཀྱི་དཔལ་ལ་རོལ་བའི་སེམས་དེ་ནི། ཨེ་མ་ཧོ། ཕྲིན་ལས་ཕྱག་བགྱི་བར་དུ། ཨོཾ་ཨཱཿཧཱུྃ། ཐུགས་ཀྱི་དཔལ་ལ་རོལ་བའི་སེམས་དེ་ནི། ཨེ་མ་ཧོ། ཐུགས་ནང་ཐུགས་ངང་ཡེ་གྱུར། ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ་དེ་བཞིན་གཤེགས་གྱུར་ཅིང་། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་རྣམས་ཀྱིས་ནི་དཔའ་བོ་ཡི། རྣམ་པར་རྟོག་པའི་སྲིན་པོ་ནི། ཚོགས་ཀྱི་འཁོར་ལོ་གཅིག་ཏུ་རུ། ཨ་ལ་ལ་ལ། ཨོཾ་རྡོ་རྗེ་གསུམ་དབྱེར་མེད་པའི་བདག། རང་ཉིད་བླ་མ་ལ་སོགས་ནས། ཨཱཿ་ཟག་མེད་ཡེ་ཤེས་དོན་མཛད་ཅིང་། ཨོཾ་བྱང་ཆུབ་སེམས་ནི་གཡོ་མེད་པར། ལུས་ནི་ལྷ་རྣམས་མཚོན་བྱ་རུ། ཨཱཿཧཱུྃ་མ་ སེམས་ཀྱི་ང་རྒྱལ་ལྷན་སྐྱེས་ཕོ་ཉས་ཚོགས། སྲིད་དུ་བྱོན་པའི་ཕྱག་རྒྱ་རྣམ་བཞག་འབུལ། སྤྲོས་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་སྐུ་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཉོན་མོངས་སྐྱོན་བཞག་ཐུགས་རྗེ་གནས་གྱུར་པས། བསམ་གྱིས་མི་ཁྱབ་བྱིན་རླབས་སྣ་ཚོགས་རྣམས། ཆོས་ཉིད་ཇི་བཞིན་བདག་ནི་སྐུ་ལ་སྣང། ནམ་མཁའ་ཆོས་སྟོན་པ་སྐུ་ལ། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། ཅི་དང་ཅི་བསགས་ཡི་རང་ཅི་བགྱིས་པ། ཐུགས་རྗེ་ཉིད་ནི་སྤྱན་སྔར་ཆུད་གསན་ཅིག། བཤགས་ཤིང་ལྷན་ཅིག་མི་བགྱིད་སྡོམ་པ་ནོད། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། སྨོན་ལམ་ཇི་བཞིན་བགྱིས་པ་ཐམས་ཅད་ཀྱིས། ཅི་དགར་ཅི་ཡང་རྒྱལ་བའི་ནམ་མཁའ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། དབུལ་སྐྱོབ་སྦྱིན་སྲེག་མཆོད་རྫས་འབུལ་འདི་ནི། བདག་ཡིད་སྤྲུལ་ཏེ་འབུལ་འདི་ཀུན་ཏུ་བཟང་། སྦྱིན་དང་ཡུལ་དང་གནས་དང་འབུལ་བའི་ཕྱིར། སངས་རྒྱས་མཆོད་ཕྱིར་བྱ་བ་དབང་དུ་སོང་། འདྲེན་པ་མཉམ་མེད་ཟས་གཙང་སྲས། དེ་ཚེ་ཕྱི་ནང་བདེ་བའི་བདག། འཇམ་པའི་དབྱངས་དང་མི་ཕམ་མགོན། གསོལ་བ་འདེབས་སོ་བྱིན་གྱིས་རློབས། ང་རྒྱལ་ཚོགས་ཀྱི་བདག་ཉིད་ཀྱིས། འོད་དཔག་མེད་དངོས་མར་མེ་སྒྲོན། སྤྱན་རས་གཟིགས་དབང་རྒྱལ་བ་འགྲུབ། ཟག་མེད་བདུད་རྩིའི་མཆོད་པ་བཞེས། རྒྱལ་བའི་དབྱངས་ཅན་འཇམ་པའི་དབྱངས། དགེ་སློང་ཚུལ་འཛིན་ཙོང་ཁ་པ། བྱིན་རླབས་ཐུགས་རྗེའི་སྤྲིན་སྤྲོས་ནས། བདེ་ཆེན་བདུད་རྩིའི་ཟིལ་པ་འཐུངས། དབྱངས་ཅན་དབྱངས་ཅན་འཇམ་པའི་དབྱངས། བསྟན་གྱི་ཕྱག་ནི་རིན་པོ་ཆེ། སྒྲ་མི་སྙན་གྱི་པདྨོ་བཞིན། སྤངས་པའི་བདུད་རྩིའི་མཆོད་པ་བཞེས། རང་ལུས་ལྷ་གི་ངོ་བོ་ཉིད། རོ་བརྒྱ་བདུད་རྩིའི་ཟིལ་སྒྲ་དབྱངས། འདོད་ཀུན་སྤྱོད་པའི་བདེ་བ་བཞེས། ཨེ་མ་ཧོ་རྨད་བྱུང་དགེ་བ། ཕྱག་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་སྔོན་པོ་ནག་ནག་སྟེ། སྐུ་ཡི་སྔོན་པོ་འབུམ་གྱིས་བསྐོར། སྔོན་མོ་འབུམ་བསྐོར་ཆུ་ལ་སོགས་པ་སྟེ། ཕྱག་གིས་རྟག་ཏུ་གཡས་སུ་འདུད། ཅི་ནས་ཀྱང་གཡོན་གྱི་སྟོང་གྲོགས་མཛོད། བཀོད་པ་འདི་བླ་མའི་སྐུ་སྟེ། ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་སེར་མོ་ནག་ནག་སྟེ། སྐུ་ཡང་སེར་མོ་འབུམ་གྱིས་བསྐོར། སེར་མོ་འབུམ་བསྐོར་ཆུ་ལ་སོགས་པ་སྟེ། སྐུ་ཡི་རྟག་ཏུ་གཡས་སུ་འདུད། ཅི་ནས་ཀྱང་གཡོན་གྱི་སྟོང་གྲོགས་མཛོད། བཀོད་པ་འདི་བླ་མའི་སྐུ་སྟེ། ནུབ་པདྨ་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་དམར་མོ་ནག་ནག་སྟེ། སྐུ་ཡང་དམར་མོ་འབུམ་གྱིས་བསྐོར། དམར་མོ་འབུམ་བསྐོར་ཆུ་ལ་སོགས་པ་སྟེ། ནུབ་ཀྱི་རྟག་ཏུ་གཡས་སུ་འདུད། ཅི་ནས་ཀྱང་གཡོན་གྱི་སྟོང་གྲོགས་མཛོད། བཀོད་པ་འདི་བླ་མའི་སྐུ་སྟེ། བྱང་ལས་ཀྱི་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་ལྗང་མོ་ནག་ནག་སྟེ། སྐུ་ཡང་ལྗང་མོ་འབུམ་གྱིས་བསྐོར། ལྗང་མོ་འབུམ་བསྐོར་ཆུ་ལ་སོགས་པ་སྟེ། བྱང་གི་རྟག་ཏུ་གཡས་སུ་འདུད། ཅི་ནས་ཀྱང་གཡོན་གྱི་སྟོང་གྲོགས་མཛོད། བཀོད་པ་འདི་བླ་མའི་སྐུ་སྟེ། དབུས་པུསྟ་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་དཀར་མོ་ནག་ནག་སྟེ། སྐུ་ཡང་དཀར་མོ་འབུམ་གྱིས་བསྐོར། དཀར་མོ་འབུམ་བསྐོར་ཆུ་ལ་སོགས་པ་སྟེ། དབུས་ཀྱི་རྟག་ཏུ་གཡས་སུ་འདུད། ཅི་ནས་ཀྱང་གཡོན་གྱི་སྟོང་གྲོགས་མཛོད། བཀོད་པ་འདི་བླ་མའི་སྐུ་སྟེ། བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས་རློབས། དཔལ་ལྡན་བླ་མ་མི་འགྱུར་བརྟན་པའི་སྐུ། མཚན་དང་དཔེ་བྱད་ལྡན་པའི་གཟུགས་ཅན་གྱི། སེང་ཁྲི་པད་ཟླ་ཉི་མའི་གདན་ལ་བཞུགས། བླ་མ་མི་འགྱུར་རྡོ་རྗེའི་གདན་ལ་བཞུགས། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སུ་གསོལ། སངས་རྒྱས་བསྟན་པའི་སྲོག་ལ་བཞུགས་སུ་གསོལ། འགྲོ་བ་སེམས་ཅན་དོན་དུ་བཞུགས་སུ་གསོལ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སུ་གསོལ། འཁོར་བ་མ་སྟོངས་བར་དུ་བཞུགས་སུ་གསོལ། བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས་རློབས། མི་འགྱུར་བརྟན་པའི་སྲོག། འགག་མེད་ཆོས་ཀྱི་སྒྲ་སྒྲོགས་ཚངས་དབྱངས་ཀྱི། སེང་ཁྲི་པད་ཟླ་ཉི་ཟླའི་གདན་ལ་བཞུགས། བླ་མ་མི་འགྱུར་རྡོ་རྗེའི་གདན་ལ་བཞུགས། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སུ་གསོལ། སངས་རྒྱས་བསྟན་པའི་སྲོག་ལ་བཞུགས་སུ་གསོལ། འགྲོ་བ་སེམས་ཅན་དོན་ལ་བཞུགས་སུ་གསོལ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སུ་གསོལ། འཁོར་བ་མ་སྟོངས་བར་དུ་བཞུགས་སུ་གསོལ། བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་བརྒྱུད་པ་རྣམས། བསྟན་པའི་ཚུལ། ཇི་ལྟར་ཇི་སྙེད་མཁྱེན་པའི་ཐུགས་རྗེ་ཡིས། སྲིད་འདྲེན་པས་ན་གཉིས་མེད་གནས་ལ་བཞུགས། བླ་མ་ཀུན་ཁྱབ་རྡོ་རྗེ་གནས་ལ་བཞུགས། འགྱུར་མེད་རྡོ་རྗེ་གནས་ལ་བཞུགས་སུ་གསོལ། སངས་རྒྱས་བསྟན་པའི་དོན་ལ་བཞུགས་སུ་གསོལ། འགྲོ་བ་སེམས་ཅན་དོན་ལ་བཞུགས་སུ་གསོལ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སུ་གསོལ། འཁོར་བ་མ་སྟོངས་བར་དུ་བཞུགས་སུ་གསོལ། ཁྲི་འདོན་ནི། བླ་མ་རྡོ་རྗེ་སྤྲུལ། གསལ་སྟོང་དབྱེར་མེད་རྡོ་རྗེ་སྤྲུལ། སྣང་སྟོང་ཟུང་འཇུག་རྡོ་རྗེ་སྤྲུལ། ཁྲི་འདོན་ལས་བླ་མ་གཞན་ན་མེད། ཁྲི་འདོན་ལ་དགོངས་ནས་བཞུགས་སུ་གསོལ། འདི་དྲི་མ་མེད་པའི་གནས་ལ་གནས། མ་རིག་མུན་སེལ་གཉིས་མེད་གནས། རང་བཞིན་འོད་གསལ་ཟླ་བའི་གནས། འདི་འདོན་ལས་བླ་མ་གཞན་ན་མེད། འདི་འདོན་ལ་དགོངས་ནས་བཞུགས་སུ་གསོལ། ཚོགས་ཀྱི་ནི་མངོན་པར་བྱང་ཚུལ་དུ། ལས་མངོན་དུ་གྱུར་པ་དཔའ་བོའི་ཚོགས། ལུས་མཆོག་ཏུ་གྱུར་པ་དཔའ་མོའི་ཚོགས། ཚོགས་འདི་ལས་བླ་མ་གཞན་ན་མེད། ཚོགས་འདི་ལ་དགོངས་ནས་བཞུགས་སུ་གསོལ། ཞིང་རྣམ་པར་དག་པ་རྒྱལ་བའི་ཞིང་། འཇིག་རྟེན་དུ་སངས་རྒྱས་བཞུགས་པའི་ཞིང་། མ་དང་མཁའ་འགྲོ་འདུ་བའི་ཞིང་། ཞིང་འདི་ལས་བླ་མ་གཞན་ན་མེད། ཞིང་འདི་ལ་དགོངས་ནས་བཞུགས་སུ་གསོལ། སྐུ་རྡོ་རྗེ་ལྟ་བུར་བཞུགས་སུ་གསོལ། གསུང་ཚངས་དབྱངས་ལྟ་བུར་བཞུགས་སུ་གསོལ། ཐུགས་ཉི་ཟླ་ལྟ་བུར་བཞུགས་སུ་གསོལ། སྐུ་ཚེ་རིང་བ་ལྟ་བུར་བཞུགས་སུ་གསོལ། ཡོན་ཏན་རྒྱ་མཚོ་ལྟ་བུར་བཞུགས་སུ་གསོལ། ཕྲིན་ལས་ཆུ་བོ་རྒྱུན་བཞིན་བཞུགས་སུ་གསོལ། བློ་བཟང་དམ་པའི་སངས་རྒྱས་རྡོ་རྗེ་འཆང་། ཀུན་ཀྱང་ཕྱི་ནང་གསང་བའི་སྐུ་དེ་ནི། རྣམ་དཀར་རྗེས་སུ་འགྲོ་ལ་གཟིགས་དགོངས་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། མེ་ལོང་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་སྐུ་དང་རིགས་ཀྱི་སྐུ་དེ་ནི། རྣམ་དཀར་རྗེས་སུ་འགྲོ་ལ་གཟིགས་དགོངས་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། གསུང་ཐུགས་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་པདྨའི་རིགས་ཀྱི་སྐུ་དེ་ནི། རྣམ་དཀར་རྗེས་སུ་འགྲོ་ཐམས་ཅད་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཆོས་དབྱིངས་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་དངོས་ཀྱི་རིགས་ཀྱི་སྐུ་དེ་ནི། རྣམ་དཀར་རྗེས་སུ་འགྲོ་བ་ཐམས་ཅད། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། མཉམ་ཉིད་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་རིན་ཆེན་རིགས་ཀྱི་སྐུ་དེ་ནི། རྣམ་དཀར་རྗེས་སུ་འགྲོ་དགོངས་ལ། ཕྱི་ནང་གསང་བའི་ ཆོས་འཁོར་བསྐོར་དུ་གསོལ། བྱང་ཆུབ་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་ཕྲིན་ལས་འོད་ཀྱིས་ཀུན་བསྡུས་ནས། སྣང་གྲགས་རྗེས་སུ་འགྲོ་བ་ཀུན་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཕྱོགས་བཅུ་དང་པོའི་སངས་རྒྱས་འཁོར་བཅས་ལ། ཐུགས་ལ་འཛིན་ཞེས་ཚུལ་དང་ནི། འཁོར་བ་མ་སྟོངས་དུ་གྱུར་ནས། འགྲོ་ཀུན་འདྲེན་པའི་དཔང་དུ་བདག་གྱུར་ཅིག། ཆོས་ཀྱི་རྒྱལ་མཚན་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་མགོན་དུ། ཞབས་པད་བསྐལ་པ་རྒྱ་མཚོའི་བར་དུ། བརྟན་པར་བཞུགས་པའི་གསོལ་བ་འདེབས་པའི་ཡུལ་དུ། ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་མགོན་དུ་ཞབས་པད་བསྐལ་པ་རྒྱ་མཚོའི་བར། བརྟན་པར་བཞུགས་པའི་གསོལ་བ་འདེབས་པའི་ཡོན་དུ་ཞལ་སྔར་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ། སྲིད་ནས་སྣ་ཚོགས་སེམས་ཅན་ཐམས་ཅད། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཕྱོགས་དང་དུས་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། འཆི་མེད་རྡོ་རྗེ་ རྒྱུད་ཙམ་མི་བསྐྱོད་པ་མི་དབང་དང་། དགའ་ལྡན་རིང་ལུགས་ལོ་རྒྱུས་ཀྱི་རྒྱུད། འཇམ་མགོན་རྗེ་བཙུན་དཔལ་ལྡན་བླ་མ་ལ། རང་དོན་ཆོས་ཀྱི་བདེ་བ་འདི་འབུལ་བས། ཆོས་ཀྱང་མི་འགྱུར་ཡོངས་གྲོལ་མཐར་ཐུག་གི། གོ་འཕང་དང་ལྡན་མཆོག་གྱུར་ཅིག། འཇམ་མགོན་རྗེ་བཙུན་དཔལ་ལྡན་བླ་མ་ལ། ཟབ་རྒྱས་དགའ་བའི་ལྷུང་བཟེད་འདི་འབུལ་བས། སྐུ་གསུམ་ཡི་རང་དང་པོའི་མཐའ་རྟེན་ནི། སངས་རྒྱས་ཆོས་ཀྱི་དགའ་སྟོན་དུ་གསོལ། འཇམ་མགོན་རྗེ་བཙུན་དཔལ་ལྡན་བླ་མ་ལ། བྱང་ཆུབ་སོགས་བདུན་བརྩོན་པའི་སྲིད་ཞི་དོན། རྫོགས་པའི་བློ་དང་རྒྱལ་བའི་ལུང་རྟོགས་ལྡན། སྙིང་སྟོབས་ཆེན་པོས་མི་ནུབ་མཛོད་གྱུར། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་ཚུལ་ལ་དབང་བསྒྱུར་བའི། རྒྱལ་སྲས་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་མཚན་རྟག་ཏུ་བརྟན་གྱུར། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་འོད། པདྨ་བུམ་བཟང་གསེར་ཉ་སྟོང་ཡིས་མཆོད། མཆོག་ཏུ་བཀྲ་ཤིས་མཛེས་པའི་རྟགས་ཀྱིས་ཕུལ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཞིང་། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་གི་ལྷ་མོ་གཟུགས་ཅན་མའི་མེ་ལོང་ཕྱག་ཏུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་ལྟས་སུ་བྱིན་གྱིས་བརླབས་པ་དང་། དེ་ལས་ཡང་དཔལ་ལྡན་བླ་མ་དམ་པ་མཆོག་གི་གསུང་དུ་རིན་པོ་ཆེ་རྗེ་བཙུན་ཡོངས་ལ་ཀྱང་མེ་ལོང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་འཕེལ་ཞིང་མེ་ལོང་ཡེ་ཤེས་ཆེན་མོ་རྒྱ་མཚོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར་ནས། སྣང་སྣང་ཆོས་ལ་རྟོག་མེད་ལོངས་སྤྱོད་པའི། བཀྲ་ཤིས་དུས་ཀྱང་འགྲུབ་པར་བདག་གྱུར། བླ་མ་དམ་པ་ཕྱག་རྒྱ་ཟམ་གདོང་རིན་པོ་ཆེ། རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་དགེ་བ་དགེ་མཚན་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། ཨེ་མ་ཇོ། དགེ་བ་དུས་གསུམ་བྱོན་པ་ནད་ཀྱིས་མེད། མི་འགྱུར་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་ བརྗོད་པ་ཡིས། བཀྲ་ཤིས་དེས་ཀྱང་སྡུག་བསྔལ་དག་འགྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གཤིན་རྗེའི་བུ་མོ་ལེགས་སྐྱེས་མས་ཤོག་ཆང་དུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་ཞུ་ཡི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་གྱུར། ཤོག་ནི་ཀུན་གྱི་སྙིང་པོ་བྱེད་པ་ནི། སྙིང་པོ་རྣམས་དང་ཡིད་ཀྱི་མཆོག་ཏུ་ལྡན། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་དུག་གསུམ་ཞི་འགྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་རྩ་གསུམ་གྱི་དཀྱིལ་དབུས་བཀྲ་ཤིས་རྩ་དུར་བ་ཆང་དུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ཀྱང་རྩ་དུར་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་གྱུར། དུར་བའི་ཚལ་ནི་འཕེལ་བར་བྱེད་པ་སྟེ། རྡོ་རྗེ་འཛིན་པའི་རྫས་ནི་རབ་བསྒྲུབས་པས། ཉོན་མོངས་ཞི་ཞིང་བྱིན་གྱིས་གྱུར་པ་ཡི། བཀྲ་ཤིས་དེས་ནི་ཚེ་ཡང་འཕེལ་འགྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷ་ཚངས་པས་ཤིན་ཏུ་འབུལ་བ་ཆང་དུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་ཤིན་ཏུ་འབུལ་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་གྱུར། འཕེལ་བར་གྱུར་ཅིག་འབྲས་བུ་ཅན། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་པའི། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ་འགྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷ་བརྒྱ་བྱིན་གྱིས་དུང་དཀར་གཡས་འཁྱིལ་ཆང་དུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་དུང་དཀར་གཡས་འཁྱིལ་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་གྱུར། དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་ཚུལ། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར་ཏེ། ཆོས་རྣམས་མ་ལུས་ཡོངས་སུ་སྟོན་པ་ཡི། བཀྲ་ཤིས་དེས་ཀྱང་གཙུག་ལག་བར་དུ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བྲམ་ཟེ་དགའ་བྱེད་ཀྱིས་ལི་ཁྲིའི་ཆང་དུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་ལི་ཁྲིའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་གྱུར། ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། ཆོས་རྣམས་མ་ལུས་དབང་དུ་བསྡུས་ནས་ཀྱང་། ཆོས་ཀྱི་སྐྱབས་སུ་རྟག་ཏུ་བསྟེན་གྱུར་པའི། བཀྲ་ཤིས་དེས་ཀྱང་རྗེས་སུ་བསྟན་གྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གསང་སྔགས་རིག་སྔགས་ཀྱི་བདག་པོ་དཔལ་ཕྱག་ན་རྡོ་རྗེ་ཡི་མགོན་ཕྱག་ཏུ་ཕུལ་བ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཀྱང་། སྐྱོང་བའི་རྒྱུ་ཅན་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། མཐུ་དང་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་རྟགས་བརྒྱད་ཀྱི་རྣམ་བཞི་པ། རང་བྱུང་རྒྱལ་བའི་ས་གསུམ་མ་ལུས་པ། གང་དུ་ཅི་ཡང་རྒྱལ་བའི་སྤྱན་འདྲེན། སྲིད་ཀྱི་མགོན་པོ་ཀུན་ཁྱབ་ཡེ་ཤེས་ནོར། ཀུན་གྱི་དྲིན་ཅན་བླ་མའི་ཚོགས་རྣམས། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི་རྣམས། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཅི་ནས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གོང་ས་མཆོག་རྣམས་ཉམས་གྱུར་པའི། བདུན་ཕྲག་དྲིན་ཅན་ཡེ་ཤེས་སྤྱོད་པའི། གྲངས་མེད་དེ་དག་བསྟན་པའི་དཀྱིལ་འཁོར་དུ། རྒྱལ་བའི་ཡི་དམ་ལྷ་ཚོགས་ཐམས་ཅད། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི་རྣམས། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས། ཐུགས་དམ་རྒྱ་མཚོ་མཐར་སོན་པའི། དཔལ་ལྡན་རྡོ་རྗེ་དགའ་བ་ལྷ་ཡི་ལམ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི་རྣམས། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཅི་འདོད་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་དངོས་གྲུབ་ཀྱི། མཆོག་ཏུ་གྱུར་པ་རྣམས་ཀྱང་ཐོབ་པའི། བསམ་པས་མི་གཡོ་ཀུན་བཟང་དགེ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི་རྣམས། གང་གིས། གཏན་དུ་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱི། ལྷ་རྣམས་རྡོ་རྗེ་བྲག་ལས་མི་ཤིགས། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། ཅི་འདོད་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་རྣམས་དེ་ཡི་དོན་གྲུབ། བདེ་སྟོང་ཉམས་ཀྱི་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་གསུམ་གྲོལ་ལ་གྲོགས་མཛད་པའི། དུས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི་རྣམས། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། ཅི་འདོད་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་དངོས་གང་དག་ཞལ། མི་འབྲལ་རབ་པའི་མཐུ་དང་ཉེ་འཁོར། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་དང་། ཡེ་ཤེས་སྤྱན་ལྡན་སྡེ་ཚོགས་རྒྱ་མཚོ། རྟག་ཅིང་རྡོ་རྗེ་དྲག་པོའི་ཚོགས་འདི། གང་གིས་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། ཅི་འདོད་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཆོས་གྲགས་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་ཟིལ་གྱིས་རབ་གནོན། བདག་སོགས་གངས་ཅན་འགྲོ་བའི་མགོན་གྱུར། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མུན་གྱི་མུན་ལས་མུན། མཚོ་སྐྱེས་གཡུ་སྒྲ་ལུ། ཐམས་ཅད་རྒྱལ་བ་ཀུན་གྱི་མཛད་པའི། སྙིང་དུ་གྲགས་པ་གསོ་བའི་ལྷ་རྗེ། ཕྲིན་ལས་ཀུན་པ་ནོར་བུའི་སྙིང་པོ། ཞི་བ་ཆོས་ཀྱི་ལྷུན་གྱིས་གྲུབ་ཅིང་། བསྟན་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཀྱི་ཀུན་ཏུ་རྒྱུན་དུ་བདག་དོན། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་བརྩོན། དགེ་ལྡན་གསེར་གྱི་རྩེ་མོ་ཅན་གྱི། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་སོ་སོར་ཐར་པའི། དཀའ་ཆེན་སྤྲོས་པའི་སྤྱོད་པའི་རང་བཞིན། ཀུན་བཟང་ཕྱོགས་བཅུ་རྒྱ་མཚོ། མི་འགྱུར་གསེར་གྱི་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་རྣམ་པའི་དོན་དུ། དམིགས་མེད་ཚུལ་ཀུན་བདེ་བླག་ཉིད་འགྲུབ་ཤོག། དཔག་ཡས་སྙིང་རྗེ་རླབས་ཆེན་སྤྱོད་པ། ལྷག་བཅས་ཚུལ་གཉིས་དྲན་པས་ས་ཆེན་དྲན་པ་འགྲོ་བའི་ཉི་མ་གང་དེ། དགེ་ལེགས་རྒྱ་མཚོའི་སྡེ་སྣོད་གསུང་བཞིན། ཚེ་འོད་དཔག་མེད་ཡིད་བཞིན་འཁོར་ལོས། རྣམ་པར་རྒྱལ་བ་བསིལ་བའི་ལྗོངས་སུ། འཆི་མེད་རིག་པ་འཛིན་པའི་ལྷ་ཚོགས། དེང་འདིར་མི་བརྗེད་ཚེ་ཡི་བྱིན་པ། བློ་གྲོས་བཟང་པོའི་ལུས་རྙེད་པ་དང་། ཆོས་ཅན་སྤྱོད་པའི་ཏིང་འཛིན་འཕེལ་དུ། བཤེས་གཉེན་ཞལ་གསལ་རྟག་ངུར་དུ་བཞུགས། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པར། གངས་ལྗོངས་བསྟན་འཛིན་སྐྱེས་ཆེན་གུས་པས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ། གོང་དུ་འཕེལ་ལ་འདོད་ན་འདུན་པས། བདག་ནི་བླ་མའི་ཞབས་བརྟན་ཤོག། རྨད་བྱུང་གཟི་བྱིན་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། ལྷག་བསམ་རྣམ་པར་དག་པའི་སྟེང་དུ། རྣམ་དག་སྨོན་པའི་དོན་ཀུན་མྱུར་འགྲུབ་ཤོག། གང་ཞིག་ཚིག་ཙམ་དྲན་ན་འགྱོད་མེད། ཤེས་ན་ཐམས་ཅད་ཡིད་ལས་རྣམ་རྒྱལ། ཚེ་དང་ཡེ་ཤེས་དཔལ་ལྡན་གྱུར་ནས། ཡིད་བཞིན་འཁོར་ལོས་འཆི་མེད་དཔལ་ཡོན། རྡོ་རྗེ་སྐལ་བཟང་རྣམ་འདྲེན་ཞི་བའི། རྩེ་འཇོ་དཔལ་ལ་རྗེས་སུ་དྲན་པས། རང་ལས་རྣམ་པར་རྒྱལ་བའི་དགེ་མཚན། ཏིང་འཛིན་རྗེ་བཙུན་བླ་མར་གསོལ་བ། རྨད་བྱུང་ཐུགས་རྗེའི་ཟིལ་གྱིས་ཡིད་དབང་། མ་འདོད་པ་ནི་ལྷང་ལྷུང་གཡོ་བའི། བསམ་ཀུན་ནོར་བུའི་ནོར་འཛིན་འོད་དཀར། གཏད་མེད་མཉམ་བཞག་ཆེན་པོར་བཞག་ནས། ཏིང་འཛིན་ཤེས་རབ་ལྷག་པ་མ་ལུས། སྣོད་བཅུད་ནུས་པའི་ནམ་མཁའི་གཟུགས་ཅན། གསུང་ལ་འདུད་ཚུལ་ཆེན་པོ་གཉིས་པ། ཅི་བྱེད་དགའ་བ་ཉམས་སུ། མི་ཤེས་རྨོངས་པའི་སྐྱོན་པའི་དགྲ་འདྲེ། ཆོས་ལ་གནོད་པ་རྒྱ་མཚོར་འཛུམ་པའི། ཤེས་འདོད་དཔལ་གྱི་ལུས་ཅན་བསྟེན་ཏེ། ཅི་དགའི་གསུང་ཚུལ་ཆེན་པོ་བཞག་ནས། ཀུན་སྤྱོད་ལྷ་ཚོགས་ཆེས་ཆེར་དགྱེས་པའི། མཁས་བཙུན་བཟང་པོའི་ཕྱག་རྗེས་ཡོངས་རྫོགས། མཉམ་དུ་སྤྲོད་པའི་སྲིད་གསུམ་ཕུན་ཚོགས། འགྲོ་བའི་ནོར་ཚུལ་ཆེན་པོ་བཞག་ནས། རྨད་བྱུང་གཟི་བྱིན་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི། བདག་གི་ལྷག་བསམ་དག་པའི་མདུན་དུ། རྣམ་དག་སྨོན་པའི་གནས་སུ་འགྲུབ་པར་ཤོག། ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་མགོན་དུ། ཞབས་པད་བསྐལ་པ་རྒྱ་མཚོའི་བར་དུ། བརྟན་པར་བཞུགས་པའི་བཀའ་བཞིན་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་རྣམ་དག་གི་ཡོན་དུ་སྤྱན་སྔར་འབུལ་བར་ཞུ། ཨོཾ་བྷནྡྷ་བྷུ་མི་ཨཱཿཧཱུྃ། དབང་ཆེན་དོན་ཆེན་བཟང་ཞིང་། ཨོཾ་བྷནྡྷ་རེ་ཁེ་ཨཱཿཧཱུྃ། ཅེས་བྱ་རི་མགོ་ཡི་གེ་འཁོར་བའི་ཕུན་ཚོགས། རིའི་རྒྱལ་པོ་རི་རབ་འཇའ་ལུས་པ་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། ཡ་ན་ང་ཡ་ཇི། རྒྱུ་མཐུན་ན་ལམ་གྱི་མཆོག། སྒྲ་མི་སྙན་ན་སྒྲ་མི་སྙན་གྱི་ཟླ། རིན་པོ་ཆེ་རི་བོ་དཔག་བསམ་འཁྲི་ཤིང་། འདུ་བྱེད་རིམ་པ་མ་མོས་མ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། བདག་པོ་རིན་པོ་ཆེ་དམ་ཆོས་རིན་པོ་ཆེ། དམག་དཔོན་རིན་པོ་ཆེ། ཏིང་འཛིན་པ་ཡི་བུམ་པ། སྐྱེ་བ་མ། ཕྲེང་བ་མ། གླུ་མ། དགའ་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲིལ་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། རྡོ་རྗེ་ལས་རྣམ་པར་རྒྱལ་བའི་རྒྱལ། སྐུ་གཟུགས་བླ་ན་མེད། དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད། ས་གཞི་ཡིད་དུ་འོང་བ། ང་དང་དྲིན་ཅན་རྩ་བ། འཇིགས་པ་ཡིད་མི་དཔལ་ལྡན་བླ་མ་དམ་པ། ཞབས་སོར་བསྟན་པའི་གསལ། རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན། དཔལ་བཟང་པོ་ཞལ་སྔ། བསྟན་པ་དང་འགྲོ་བའི་མགོན། ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་བཞུགས་པའི་བཀའ་བཞིན་ཟབ་མོ་ལེགས་པར་སྟོན། བཀའ་དྲིན་བདག་རང་གི་ཡོན་དུ་སྤྱན་སྔར་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། གསོལ་ནས་བདག་སོགས་སེམས་ཅན་ཐམས་ཅད། ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ལེགས་པར་དཀར་བའི་བློ་ཅན་རབ་རྣམས་ནི། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། འཁོར་བ་དག་ན་རབ་འབད་ཐོབ་གྱུར་ནས། སྤྱི་བོར་སྲིད་པའི་གླིང་བུ་རིང་དུ། རྒྱང་ནི་སྣ་ཚོགས་དག་གིས་མི་གཡོ། སེམས་དཔའི་གཙུག་རྒྱན་མ་ལ་ཕྱག་འཚལ་ལོ། ཤུགས་དྲག་སྟོན་པས་བསྐྱོད་པའི་རྣམ་ཀྱང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཆོས་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡིད་ཀྱི་གཙུག་རྒྱན་མིག་གི་དྲ་བ། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཁྱབ། འགྲོ་ཀུན་འདྲེན་པའི་སྐུ་རྒྱན་མི་མངའ་བ། ཐམས་ཅད་ཀྱང་གི་ཞབས་ལ་ཕྱག་འཚལ། མཚན་ཙམ་གསོལ་བའི་བཙུན་མོའི་རྒྱལ་བ། ཡིད་ལ་དྲན་པ་སྲིད་པའི་རྒྱན་ལས། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར། ཆོས་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། ཆོས་འབྲེལ་ཆོས་ལ་བཀོད་པའི་བདེན་པ། གནས་སྐབས་མི་གཏོང་མྱུར་དུ་ཞི་བ་དང་། མཐར་ཐུག་བདེ་བ་ཅན་དུ་མི་མོ་ལས། ཚུལ་དེ་ཆོས་ནི་ཆོས་ཉིད་བདེན་པ། འཛིན་པ་མི་མངོན་སྐྱེ་དགུ་རྗེས་འབྲང་དང་། འཁོར་འདས་ཀུན་ཏུ་འཛིན་དང་སྐྱེ་འགག་སྲིད་ཀྱི་རྩེ་འཇོ་ཟབ་མོ་རྗེས་འབྲང་བ། སྐྱེ་འགྲོ་ཀུན་ན་རྟག་ཏུ་འགྱུར་བ། ཆོས་ལ་ཐུགས་རྗེས་གསོལ་བ་བཏབ་པས་ནི། རྟག་ཏུ་གང་དུ་གནས་པའི་ས་ཕྱོགས་དེ། ནད་དང་དབུལ་ཕོངས་རྟག་ཏུ་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། རྡོ་རྗེ་སྐུ་ལ་ཡེ་ཤེས་མི་མངའ་ཡང་། གསུང་གི་དབང་གིས་རྒྱལ་བའི་ཟ་མ་ཏོག་ཐམས་ཅད་མུན་པ་ཇི་བཞིན་གསལ་བྱེད་པ། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། འདི་ལྟར་སྤྲུལ་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། གསུང་མཆོག་རྡོ་རྗེ་འཆང་དབང་ཐོབ་ཅིང་། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མ་ནོར་ནོར་བུ་ཚོགས་ཀྱིས་ཡོངས་སུ་གཏམས། སྐུ་སྨད་སེམས་དཔའ་ཐུབ་པ་མཉེས་པའི་ཕྱིར། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། གང་དག་བདེ་ལ་བདེ་བར་འཇུག་པའི་ལམ། ཐོག་མ་དབུས་མའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་ཐུགས་སུ་ཆུད་བྱེད་ཅིང་། དལ་འབྱོར་དགེ་བའི་ཆོས་ལ་གསོལ་བ་འདེབས། སྐུ་གསུམ་ལས་དང་ལུས་ཀྱི་ཚུལ་ཁྲིམས་དང་། སྒྱུ་དང་སྒྱུ་མའི་ངག་ཀྱང་ཇི་བཞིན་ཞིང་། དེ་བཞིན་ཆོས་སུ་འབྲེལ་དང་ཁྱད་མཁས་པའི། རྡོ་རྗེ་སེམས་དཔའི་ཚོགས་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་མཆོད་པས་མ་ཐུལ་བའི། མ་རུངས་གདུག་པའི་གཡུལ་དུ་སྒྲོལ་བ་ལ། བདེ་གཤེགས་ལྷ་ཚོགས་ཇི་བཞིན་འདུད་པ་ཡིས། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་ཐུགས་རྗེས་ནུབ་གྱུར་ཏེ། ཀུན་ཀྱང་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་སྲས་པོ་ཉེ་བར་སྒྲོལ་མཛད་པའི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་བཞི་དག་ཡང་། རྟག་ཁྱབ་བསོད་ནམས་ཀྱིས་ནི་ལེགས་གང་བའི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུགས་རྗེ་ཕུང་ཁམས་སྐྱེ་མཆེད་ཡན་ལག་རྣམས། དེ་བཞིན་རིགས་ལྔ་ཡབ་ཡུམ་སེམས་དཔའ་རྣམས། ཁྲོ་བོའི་དབང་པོ་རབ་བཞུགས་ཕྱོགས་བཅུར་གཤེགས། ཐམས་ཅད་བླ་མ་མཆོག་ལ་གསོལ་བ་འདེབས། སྐུ་བཞི་ཡེ་ཤེས་རོལ་པ་ལས་བྱུང་བའི། ཆོས་འཁོར་འཁོར་ལོ་རྒྱས་པའི་བདག་ཉིད་ཅན། རིགས་ཀྱི་ཁྱབ་བདག་རྡོ་རྗེ་སེམས་དཔའི་ཚོགས། ཚོགས་ཀྱི་བདག་པོའི་སྐུ་ལ་གསོལ་བ་འདེབས། དྲི་མེད་ལྷུན་གྱིས་གང་བའི་རོལ་པ་དང་། དབྱེར་མེད་དེ་ཡང་ཀུན་ཁྱབ་ཀུན་གྱི་བདག། སློབ་མ་དང་འདྲ་ཀུན་ཀུན་དང་བཅས། བྱང་ཆུབ་སེམས་ཀུན་ཁྱབ་གསོལ་བ་འདེབས། ཆོས་ བླ་མ་ཁྱོད་ནི་ཡིན། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནི་གཙོ་སྟེ་བྱང་ཆུབ་བར་དུ། བཅོས་མིན་ཉག་གཅིག་མི་ཐོབ་པས། འདི་དང་བར་དོ་དབྱེར་མེད་དང་། ཐུགས་རྗེ་བྱང་ཆུབ་ཐོབ་འདོད་ལ། གསོལ་འདེབས་ཅི་འགྲུབ་དངོས་གྲུབ་ཀུན་གྱི་དོན་གྱིས་འགྲུབ་པར་གྱུར་ཏོ། ཁྱོད་ནི་བླ་མ་ཁྱོད་ནི་ཡིན། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། འདི་ནི་གཙོ་སྟེ་བྱང་ཆུབ་བར། བཅོས་མིན་ཉག་གཅིག་མི་ཐོབ་པས། འདི་དང་བར་དོ་དབྱེར་མེད་དང་། ཡང་ཐུགས་རྗེ་བྱང་ཆུབ་ཐོབ་འདོད་ལ། གསོལ་འདེབས་ཅི་འགྲུབ་དངོས་གྲུབ་ཀུན་གྱི་དོན་གྱིས་འགྲུབ་པར་གྱུར་ཏོ། ཁྱོད་ནི་བླ་མ་ཁྱོད་ནི་ཡིན། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། འདི་ནི་གཙོ་སྟེ་བྱང་ཆུབ་བར་དུ། བཅོས་མིན་ཉག་མི་ཐོབ་པས། འདི་དང་བར་དོ་དབྱེར་མེད་དང་། ཐུགས་རྗེ་བྱང་ཆུབ་ཐོབ་འདོད་ལ། གསོལ་འདེབས་ཅི་འགྲུབ་དངོས་གྲུབ་ཀུན། དོན་གྱིས་འགྲུབ་པར་གྱུར་ཏོ། དེ་རྣམས་ལས་སུ་རྫོགས་པ་དམ་པའི་མཐུས། བླ་མེད་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་ལྔ་དམར་མཐིང་ནག་སོགས། རིགས་ཐམས་ཅད་ཀྱང་བྱུང་ནས་བདག་ཉིད་ཀྱི། གནས་སུ་རིགས་ཐམས་ཅད་ཀྱང་ཐིམ་པ་ལས། སྤྲུལ་ཞིང་ཐུགས་ཀྱི་སྣང་མཐའ་དབང་ཆེན་དུ། སྐུ་གསུང་ཐུགས་ཀྱི་བླ་མ་ཡིན་པར་ཤེས། ཤེས་ཤིང་མཐུན་པའི་རྫས་བྱིན་བརླབ་པར་བྱའོ། འོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། བདེ་བ་ཆེ་ལ་སྤྱོད་པའི་ཧེ་རུ་ཀའི། བདེ་བའི་རང་བཞིན་མ་ལ་མཉེས་བྱས་ནས། ཆོ་ག་བཞིན་དུ་ལོངས་སྤྱོད་པ་ཡིས། ལྷན་ཅིག་བདེ་བའི་སྦྱོར་བ་ལ་སྤྱོད་དོ། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཨོ་དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བདེ་བའི་སྟན་ལ་ལེགས་ཀུན་འདུག་ཨོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། བདེ་བ་ཆེན་པོ་ཡི་ནི་རང་བཞིན་པའི། ཡང་ནི་ཀུན་ཏུ་སྦྱོར་བའི་བཀའ་བྱིན་ནས། བྱང་ཆུབ་པདྨ་རོལ་པའི་བདེ་བ་ཆེ། རྣལ་འབྱོར་མ་མཆོག་རྣམས་ལ་མཆོད་པ་ཕུལ། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཨོ་དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བདེ་བའི་སྟན་ལ་ལེགས་ཀུན་འདུག་ཨོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། ཡིད་འོང་ཞི་བའི་དབྱངས་ཀྱིས་གང་ལེན་པ། ལྷ་ཆེན་མགོན་པོ་ཁྱོད་ནི་མཁའ་འགྲོའི་གཙོ། བདག་གི་དོན་དུ་བྱོན་ནས་ཁྱེད་རྣམས་ལ། ལེགས་ཤིང་བདེ་ཞིང་བདག་ལ་སྩལ་དུ་གསོལ། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཨོ་དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བདེ་བའི་སྟན་ལ་ལེགས་ཀུན་འདུག་ཨོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། བདེ་ཞིང་དང་བའི་མཚན་ཉིད་ལྡན་པ་ཁྱོད། བདེ་ཞིང་སྤངས་པའི་དགའ་སྟོན་དུ་མ་ཡིས། བརྩེ་ཞིང་སྤྲོ་བ་མ་མཆིས་བདེ་ཞིང་ཡང་། ཞི་ཞིང་ཆོ་གའི་དབང་རྣམས་བརྙེས་པ་ཡིས། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཨོ་དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བདེ་བའི་སྟན་ལ་ལེགས་ཀུན་འདུག་ཨོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། ཐམས་ཅད་དབུས་སུ་སྐྱེས་པའི་པདྨ་ཆེ། ཕྱག་ལས་ཕྱག་ཆེན་རྒྱ་པའི་སྤྱོད་པ་ཀུན། རྣལ་འབྱོར་མ་མཆོག་པདྨའི་བདེ་བ་ཡིས། སྲིད་པའི་སྤྱོད་པ་མྱུར་དུ་གྲོལ་བར་མཛོད། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཨོ་དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བདེ་བའི་སྟན་ལ་ལེགས་ཀུན་འདུག་ཨོ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ཏི། དམ་ཚིག་མཆོག་ནི་རྣམས་ཀྱི་དམ་ཚིག་ཁྱོད། དམོད་པའི་ཚོགས་ཀྱིས་ཀུན་ནས་གདུང་བ་ནི། སེམས་ཅན་ཕྲིན་ལས་རྫོགས་ཤིང་རྒྱས་པ་ཡི། ཆོས་ཀྱི་དཔའ་ཡི་རོ་ཡིས་ཟིན་པར་མཛོད། ཨ་ལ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 ་ཧོ། ཨ་ཧེ་ཨ་ ཨོ་སྟོན་པའི་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བའི་གཟིགས་ལ་རེ་བསྐུལ་ལོ། སོགས་ལས་སྐྱེས་པ་བདེན་པར་བྱིན་གྱིས་རློབས། བློ་སྣ་གཅིག་པ་རང་དོན་ཁོ་ན་དང་། མཐོང་བ་གཅིག་ཏུ་འབའ་ཞིག་འཛིན་པ་ཡིས། ཆོས་རྣམས་ཡུལ་དུ་དབྱེ་བ་སྟོང་པའི་བློ། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། རང་གཞན་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་ཉམས་མྱོང་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། འདི་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་དོན་མཆོག་སྟོན་གང་མགོན། མ་ལུས་བདག་དང་བདག་ལ་དམིགས་པ་དང་། བདག་གིས་འདི་སྐད་བྱིན་རླབས་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། མདོ་རྒྱུད་བསྟན་པའི་འབྲས་བུ་ཡོངས་གང་དེ། མི་མཐུན་ཚུལ་ལྔ་ཆགས་སྡང་སྤངས་གྱུར་ཅིང་། ལས་ངན་སྡིག་ཀུན་ཟད་དུ་གྱུར་ཐོབ་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་འཆར་ཡང་། ཆོས་ཀུན་སྙིང་པོ་སྟོང་ཉིད་ཉམས་ལེན་གྱིས། བྱང་ཆུབ་སེམས་ནི་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་བག་ཕེབས་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་ཀྱིས་ནི། འཕྲལ་ལ་དཀའ་ཐུབ་སྒོམ་སྦྱོར་བ་དང་། བློ་སྦྱོང་དམ་ཚིག་ལམ་གྱི་ཉམས་ལེན་གྱིས། བདག་གཞན་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་ཞོན་པའི་གྲུབ་མཐའ་ཡིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་ཐུགས་བསྐྱེད་ལམ། རྣམ་དག་སྐྱབས་སེམས་ཐུབ་པའི་རྒྱུད་ལྟར་གྱི། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྲུབ་སྟེར། ཆགས་མེད་གཏོང་སེམས་འཕེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བསོད་ནམས་བྱང་སེམས་གསང་སྔགས་སྡོམ་པ་ཡིས། སྦྱིན་དང་ཚོགས་ཀྱི་ཡུལ་ཡང་མི་གཏོང་ཞིང་། དགེ་བཅུའི་དོན་དང་ཚུལ་ཁྲིམས་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གང་དུ་ཅི་དགོས་མ་ལུས་འགྲུབ་གྱུར་ཏེ། ཤེས་བཞིན་བཟང་གྱུར་ལུས་ཀྱང་བཟང་གྱུར་ཅིང་། མི་འབྲལ་ལུས་ལ་ཕན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེ་བཞིན་ཡང་རྣམ་སྨིན་པའི། མི་རྣམས་བསྐལ་པ་རྒྱ་མཚོ་སྙེད་ཀུན་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་སྒྲུབ་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིན་རླབས་ཆུ་རྣམས་ཡངས་པའི་སྤྱོད་པ་ནི། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དམ་པའི་ཆོས་ཀྱི་སྡེ་སྣོད་རྣམས་ལུས་པ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། ལྟ་བའི་ཚོགས་རྣམས་ནགས་ཚལ་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་ཐོས་བསམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། བློ་གྲོས་གོང་དུ་རྟོགས་པར་བྱིན་གྱིས་རློབས། འདི་ནི་རྡོ་རྗེ་འཛིན་པའི་ཐུན་མོང་གི། ཕྲིན་ལས་རྒྱུད་སྡེ་རྒྱ་མཚོ་རྒྱས་བཀང་སྟེ། དངོས་གྲུབ་ལྟ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཤེས་བཞིན་ཕྱག་ཏུ་བྱ་བའི་སྒོ་གསུམ་དུ། སྦྱོར་བའི་རིམ་པ་དང་པོའི་རྣལ་འབྱོར་གྱིས། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། མཁའ་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གའི་ཟླ་དཀྱིལ་དྷཱུ་ཏིའི་དབུས་དག་ཏུ། ཀུན་ཀྱང་ཕྱག་འཚལ་བཀོད་པ་ལས་བྱུང་བའི། འོད་ཟེར་གཅིག་ཏུ་ཚོགས་ནས་སྐྱོབ་པའི་ལྷ། ཚེ་འདིར་མངོན་དུ་གྱུར་པར་བྱིན་གྱིས་རློབས། ལྷ་རྣམས་དཔག་ཚད་བྱེ་བའི་རྡུལ་སྙེད་ན། སེམས་ཅན་སྟོང་ཕྲག་ལྷག་པའི་སྤོབས་པ་ནི། སྟོབས་ལྔ་ཡང་དག་སྦྱར་བའི་གདམས་ངག་གིས། རྟོགས་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས། སྟོབས་རྣམས་གཅིག་གིས་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱི་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་ཐར་པ་ཀུན་སྟོན་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། ཀུན་ཀྱང་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ནང་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་ཀུན་ཏུ་མ་ལུས་པར། པདྨའི་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་དུས་ཀྱི་སེམས་ཅན་ཐམས་ཅད་ཀྱི། བསམ་པ་སྨོན་ལམ་མ་ལུས་འགྲུབ་པ་དང་། བློ་ལྡོག་རྣམ་བཞི་བརྩོན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་དང་། བདེ་མཆོག་འཁོར་ལོ་གཞན་དང་མི་འབྲལ་ཞིང་། དགེ་སྦྱོར་རྒྱ་མཚོ་ཡང་དག་དར་བ་དང་། ལུས་ཉིད་ལྷར་བཅས་གྲུབ་པ་བཀྲ་ཤིས་ཤོག། ཚེས་བཅུ་55་ཀྱི་དགེ་འདུན་གྱི། སྡེ་ནི་སྨོས་ཅི་དགོས་པ་ཀུན་བྲལ་ཏེ། གནས་ཁང་དག་ཏུ་དགེ་ལེགས་སྣ་ལྔའི་ཚོགས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། སྐུ་བཞིའི་ལོ་གསར་གྲགས་པའི་ཆོས་ཀྱི་སྡེ། ལྷ་བཙུན་རྣམས་དང་ཚེས་བཅུའི་མགྲོན་ལ་སོགས། རྣལ་འབྱོར་རབ་བཞིའི་ཚོགས་ཀྱི་ཉམ་ང་བའི། ཚུལ་ཁྲིམས་ཤིན་ཏུ་གནས་པའི་བཀྲ་ཤིས་ཤོག། ཞུགས་ནས་ཐོས་ནས་བླ་མ་ལྷར་གྱུར་ལ། གསོལ་བ་བཏབ་པས་བློ་གསར་གྲགས་པ་ཡི། ཞིང་ལ་སྐྱེས་ནས་ཤིན་ཏུ་ལྷུན་གྱིས་གྲུབ། བློ་བཟང་ཚོགས་ཀྱི་ཕྱག་གི་བཀྲ་ཤིས་ཤོག། འདོད་དགུ་འཇོ་བ་དབྱར་གྱི་མཚོ་དྭངས་པས། ཆུ་སྨད་རིགས་ཀྱི་རྟ་མཆོག་རྒྱུག་བྱེད་མའི། ཉིན་མཚན་བློ་བཟང་རྣམ་པའི་ཆོས་ཀྱི་བདག། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བདག་སོགས་ཐམས་ཅད་དེང་ནས་བྱང་ཆུབ་བར། ཇི་ལྟར་མཐུན་གྱི་དགེ་བ་ཅི་བསགས་པ། ཤེས་ལྡན་རྗེ་བཙུན་དམ་པའི་ཚོགས་ཀྱི་སྐུ། འགྱུར་མེད་རྡོ་རྗེ་བདག་ནི་བཀྲ་ཤིས་ཤོག། སངས་རྒྱས་རྣམས་སུ་གཟུགས་སོགས་ཐམས་ཅད་ཀྱང། གོ་འཕང་གཅིག་དང་གཅིག་ཏུ་འོད་དུ་སྣང་། ཤཱཀྱ་ཐུབ་པ་ཀུན་དང་ལྷ་ཡི། སངས་རྒྱས་དཔའ་བོའི་སྣོད་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་དཀའ་བ་གང་ཞིག་སྤྱད་གྱུར་ནས། བདག་གི་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ངན་ཀུན་སྡིག་པའི་རྗེས་དང་གང་གིས་འཚོ་བ་ཡོངས་བཏང་བའི། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་གནས་པ་མ་གྱུར་ཅིག། བུ་དང་བུ་མོ་ཆུང་མ། ནོར་དང་གླང་ཆེན་ཞིང་དག་དང་། རིན་ཆེན་ཆུང་ཆུང་ཞིང་དག་པའི། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རབ་བསགས་ཤིང་། ཐུབ་པ་རྣམས་མ་དང་ནི། དྲང་སྲོང་རྣམས་ལ་མཆོད་བགྱིས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསྐལ་པ་བྱེ་བ་དུ་མ། སྡུག་བསྔལ་སྣ་ཚོགས་མྱོང་གྱུར། བྱང་ཆུབ་དོན་དུ་ལུས་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་སྟོབས་བཅུ་དང་། གང་དུ་ཡུན་རིང་བདེ་སྤྱད་དེ། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་ཀུན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བདེ་སྤྱད་ཕ་རོལ། སེམས་ཅན་ཐམས་ཅད་དགྲ་འདུལ་དུ། བདག་བདེ་ཡུན་རིང་བར་གྱུར་ཅིག། སོ་སོར་རྟག་ཏུ་བདེ་སྤྱད་ཅིང་། སེམས་ཅན་ཉོན་མོངས་ཉིད་མ་ཡིན། སེམས་ཅན་ངན་སོང་སྐྱེ་འགྱུར་མེད། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམས་དང་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམ་པའི་དོན་དུ་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་རྣམས་དང་ལྡན་ཅིང་། བསྟན་བཅོས་དུ་མར་འཇིག་རྟེན་པའི། ལྷ་ཡི་འདུན་མ་མ་གྱུར་ཅིང་། བརྩེ་བ་ཆུ་ཡི་ཞབས་འདྲ་ན། རྩོལ་བ་ཡོངས་སུ་དག་གྱུར་ཅིང་། ཡན་ལག་ཉིད་ལ་སྣང་བ། ཆོས་སུ་རྣམ་པར་མི་འགྱུར་ཅིང་། དམ་པའི་འདུན་པའི་སེམས་ཀྱིས། བྱམས་པའི་གསལ་བར་མི་འགྱུར་ཅིང་། ཐེག་པ་གསུམ་ལ་རབ་བཀོད། ཆོས་ཀྱི་སྤྱོད་ཀྱིས་དགྱེས་གྱུར། རྟག་ངུ་ཐམས་ཅད་སྦྱིན་པ་རྣམས། སེམས་ཅན་དག་གི་རིགས་དྲུག་ཡང་དག་མཐའ་ལ་བཀོད་གྱུར་པའི། ཆོས་ནི་རྣམ་པར་མི་འགྱུར། བདག་གིས་སེམས་ཅན་སྡུག་བསྔལ་གྱི། ཉོན་མོངས་མེ་ལས་ཐར་ཅིང་། བདག་གིས་ཕན་བདེ་དཔག་གྱུར་པའི། རྟག་ངུ་ཡུན་རིང་གནས་གྱུར། བདག་གིས་སྨོན་འདུན་ཅི་བགྱིས་དང་། དམ་པའི་ཆོས་ནི་བསྒྲག་ཅིང་། ཡང་དག་མཐའ་ལ་བཀོད་གྱུར་པའི། རྟག་ངུ་རྟག་ཏུ་བཀོད་གྱུར། ཡུན་རིང་བརྟན་པར་མ་གྱུར། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་སུ་རྣམ་པར་འཕེལ་བ། ཡུན་ཇི་ཙམ་པར་བགྱི་བ། ཐུགས་བསྐྱེད་མ་ལུས་དག་པར་ཤོག་བདག་དང་གཞན་གྱི་དུག་གསུམ་བསྒྲལ་བའི་ཚོགས་གཉིས་ལ། དེང་ནས་རྒྱལ་བ་ལུང་དྲངས་པ་ཡི། བསྟན་པ་ཡུན་རིང་མ་གྱུར་ཅིག་གངས་རི་ར་བས་བསྐོར་བའི་རྒྱལ་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དགེ་འདུན་སྡེ་རྣམས་ཡར་ངོའི་ཟླ་ལྟར། ཀུན་ཀྱང་མར་དུ་ཚུལ་བཞིན་འགྲིབ་ལ། ཁྱད་པར་རྒྱལ་བ་གཉིས་པ་ཙོང་ཁ་པའི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་རང་ཡང་ནམ་མཁའ་ལྡིང་གི་གང་བུ་བཞིན། ཡོངས་སུ་གང་བའི་འདོད་པའི་ལྷ་ཚོགས་ནི། ཁ་ཅིག་མེ་ཏོག་སྣ་ཚོགས་ཆར་འབེབས་ཤིང་། ལ་ལ་བཀྲ་ཤིས་རྟགས་བརྒྱད་གླུ་རུ་ལེན། ཕྱི་ནང་དཀྱིལ་འཁོར་མཆོད་པའི་ཕྲིན་ལས་ཏེ། བྱིན་རླབས་བཀའ་དུ་མས་ནི་མཛད་པ་སྟེ། ཁྱད་པར་ཅན་ལ་ཡིད་བརྟན་སྐྱེ་གྱུར་ཅིག་ཤེས་རྒྱུད་བྲལ་བ་བདག་གིས་དྲན་པ་བཞིན། མི་འགྱུར་འཛིན་པའི་མེད་པ་ལོངས་སྤྱོད་རྫོགས། གང་བྱུང་དུས་སུ་རོ་ལ་ལྟ་རོ་བཞིན། དམིགས་མེད་ཐུགས་རྗེས་ཞི་བའི་མཐར་མ་མ། རྒྱལ་བ་ཉིད་ལ་བཏུད་དེ་ལ་ཕྱག་འཚལ། གསང་བ་ཀུན་འདུས་ཐུགས་རྗེ་གསང་བའི་བདག་ཆོས་ཀྱི་མཐུན་པའི་ལམ་གྱི་མཆོག་བརྙེས་པ། ཀུན་ཁྱབ་ཀུན་འདུས་ཀླུ་ཡི་མཁའ་འགྲོ་མ། སྡེ་གསུམ་བཀའ་བབས་དཔལ་ལྡན་ས་ར་ཧ། ཀླུ་སྒྲུབ་ཐུགས་རྗེ་ཅན་དང་འཕགས་པ་ལྷ། ཀླུ་བྱམས་ཤཱཀྱ་རྗེ་ཉིད་མ་དག་གི། དག་པའི་ཞབས་སུ་བླ་མར་གྱུར་པ་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་སྨོན་འདུན་དགོངས་པ་ཀུན་གསལ་ཞིང་། དགེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཀུན་ཏུ་ཕན་ལ་འགོད་པའི་བཀྲ་ཤིས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་འཇིགས་མེད་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། ཐམས་ཅད་མཁྱེན་པ་ཆོས་ཀྱི་ཡབ་སྲས་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་སྨོན་འདུན་དགོངས་པ་ཀུན་གསལ་ཞིང་། དགེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཀུན་ཏུ་ཕན་ལ་འགོད་པའི་བཀྲ་ཤིས་ཤོག་བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་མཆོག་རྒྱལ་སྲས་རྗེ་དང་ཁྲོ་བོའི་དབང་པོ་མཆོག་དཔལ་ལྡན་འབྲུག་པའི་སངས་རྒྱས་དཀོན་མཆོག་ནས། 32 ལྷ་ཡི་འཁོར་ལོ་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་སྨོན་འདུན་དགོངས་པ་ཀུན་གསལ་ཞིང་། དགེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཀུན་ཏུ་ཕན་ལ་འགོད་པའི་བཀྲ་ཤིས་ཤོག་ཕྱག་ན་དཔལ་ལྡན་རྡོ་རྗེ་སེམས་དཔའ་ཡི། ཞབས་ཀྱི་པདྨོ་རི་བོ་མཆོག་ཏུ་བཞུགས། 1033 གྱི་རྩ་བར་གྱུར། དཔལ་ལྡན་འདུས་པའི་བདག་ཉིད་ཆེར་གྱུར་ན། དབང་བསྐུར་བྱིན་དང་དམ་ཚིག་རྣམ་པ་གསུམ། བསྐྱེད་རིམ་གཏུམ་མོ་བསྙེན་པ་རྡོ་རྗེ་གཅིག་རྫོགས་རིམ་མཆོག་གི་བསྙེན་པ་ཡན་ལག་དྲུག་ཟབ་མོའི་རིམ་པ་ལྔ་དང་སྤྱོད་པ་གསུམ། དཔལ་ལྡན་འདུས་པའི་ཆོས་ཀྱི་དཀོན་མཆོག་རྣམས། བློ་དང་རྟོགས་པའི་འཁོར་ལོ་ཐམས་ཅད་ལ། ལས་ཚོགས་རྒྱུན་ནི་བཅད་པའི་གྲངས་བྱས་ཏེ། ཆོས་ཀྱི་སྨོན་འདུན་བཀོད་པ་ཀུན་ཟད་ཅིང་། དེ་ལས་ཡང་ཀུན་བདག་ཤེས་པར་གྱུར་ཏེ། ཀུན་རྫོབ་དཔལ་ལ་རློམ་པའི་གྲངས་བྱས་ཀྱང་། ཕྱོགས་བཅུ་རབ་འབྱམས་ཞིང་ན་བཞུགས་པ་ཡི། དཔལ་ལྡན་སྟོན་པས་ཁྱོད་དེ་གོ་གྱུར་ནས། ཆོས་ཀྱི་རྒྱལ་པོ་བློ་རྟོགས་ཐམས་ཅད་ཀྱི། མཆོག་གྱུར་ཡོན་ཏན་འཛིན་པ་ཐམས་ཅད་ལ། ལས་ཚོགས་རྒྱུན་ནི་བཅད་པའི་གྲངས་བྱས་ཏེ། ཆོས་ཀྱི་སྨོན་འདུན་བཀོད་པ་ཀུན་ཟད་ཅིང་། དེ་ལས་ཡང་ཀུན་ད་ལྟར་བར་གྱུར་ནས། ཀུན་རྫོབ་དཔལ་ལ་རློམ་པའི་གྲངས་བྱས་ཀྱང་། ནམ་མཁའི་ཁྱོན་དང་ཡངས་པའི་ཕོ་བྲང་དུ། ཉི་ཟླའི་འོད་དང་མཉམ་པའི་འོད་འཕྲོ་ཡིས། དམ་པའི་རིགས་ཀྱི་ཡོན་ཏན་འཛིན་པ་ལ། ཡོན་ཏན་རྒྱུན་ནི་བཅད་པའི་གྲངས་བྱས་ཏེ། སེམས་ཀྱང་གང་ནས་གང་དུ་གནས་པ་དང་། མི་འཇིགས་བཙུན་པ་གང་ཡང་མི་འགྱུར་ཞིང་། ཞིང་གི་སྤྱོད་པ་ཀུན་ཏུ་སྤྱོད་པ་ཡི། དེ་ལས་སྐྱེ་མེད་བཅད་པའི་གྲངས་བྱས་ཀྱང་། སྐྱེ་མེད་དབང་པོ་ཞགས་པས་ཏེ། ཏིང་འཛིན་འཁོར་ལོ་བྱེད་པ་དང་། ཤིན་ཏུ་ཉེ་དང་ཐག་དང་། དེ་ལས་སྐྱེ་མེད་བཅད་པའི་གྲངས་བྱས་ཀྱང་།